ཨོ་དགོང་དྲོ་བདེ་ལེགས། སོང་ཙང་མི་མང་རྣམ་པ་ཚོ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་གནང་གི་ཡོད། ཏུ་ཇན་སེ་ནས། ཨ་ནི་ད་རེས་སྤྱི་ཟླ་8པའི་གི་ཚེས་24ཡིན་པ་སོང་ཙང་། ཨ་ནི་ད་ང་ཚོ་གི་ད་ལྟ་དེ་ག་སོགས་རེད། ཁྲིམས་རྩོད་པ། རྒྱ་གར་ཁྲིམས་རྩོད་པ་ཁོ་རང་གི་མཚན་ལ་ར་ཀེཤ་ནཱ་རན་ཟེར། ཨ་ནི་ཁོ་རང་གི་བུ་དེ་ནི་ད་ལྟ་གི་དེ་ཁྲིམས་རྩོད་པ་བྱས་བྱས་ནས་བི་ནི་ཡག་ཟེར་ནས། ད་བོད་སྐད་ཤེས་ཀྱི་ཡོད་ཙང་སྔས་མ་དེ་བ་ལོ་ཝར་ཊི་སི་བར་འགྲིམས་བཞག་དེ་འདྲས་ཀྱི་སྤུ་གུ་སློབ་གྲྭར་འགྲོ་བསྡད་མཁན་སྤུ་གུ་དེ་འདྲས་ཞིག་རེད། བྱས་ཙང་ཁོ་རང་ད་ལྟ་ཁྲིམས་རྩོད་པ་བྱས་བྱས་ནས་ད་ལྟ་དེ་དྷ་རམ་ས་ལ་ལ་ཡོད་པ་རེད། བྱས་ཙང་ད་དེ་གྲོངས་པའི་གི་སྐབས་དེ་ལ་སྤྱི་ཟླ་4པའི་གི་ཚེས་20ཐམ་པ་ཉིན་ཀ་དེ་གྲོངས་པའི་གི་སྐབས་དེ་ལ་21ཉིན་ཀ་དེ་ལ་ད་ནི་ང་རང་གི་ཕ་གི་ལ་འགྲོ་བ་ཡིན་རེད་བ། བྱས་ཙང་ཨ་ནི་འདི་སྐབས་དེ་ལ་ཨ་ནི་བུད་མེད་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་འདུག་ཨ་ནི་འདི་སྐབས་དེ་ལ་དབུས་གཙང་གི་ཨ་ནི་སྤྱི་འཐུས་གཉིས་ལྷག་ས་ཅིག་དང་། ཨ་ནི་དེ་ཁོ་རང་གི་ཕྱག་རོགས་གསུམ་བཞི་ཞིག་འདུག་ར། ཁྱོན་བསྡོམས་ནས་མི་སྣ་ལྔ་དྲུག་ཞིག་འདུག་ཨ་ནི་ཁོ་རང་ཚོ་གིས་ང་ལ་ག་རེ་གསུང་གི་འདུག་ཟེར་བས་ན། ཨ་ནི་ད་ཁྱེད་རང་ཨ་ནི་པའི་ཉམས་པ་སླར་གསོ་གི་ས་གནས་ཀྱི་ཨ་ནི་ཚོགས་གཙོ་རེད་ཤག་རྡ་རམ་ས་ལ་གི། བྱས་ཙང་ཨ་ནི་ལས་འགུལ་མང་པོ་ཅིག་ཡིག་ཆ་ཨང་39གི་སྐོར་དང་ཁྲིམས་དཔོན་བཙན་བཟུང་བ་གསུམ་དེ་སྐོར་ལ་མང་པོ་ཞིག་ཡང་གནང་བསྡད་ཀྱི་འདུག་བྱས་ཙང་ད་འདི་མཚམས་འཇོག་བྱེད་ཐུབ་ན་ཡག་པོ་ཡོད་དྲག་འདུག་ཟེར་ནས་ཁོ་རང་ཚོ་དེ་འདྲས་ལབ་ཀྱི་འདུག་ར་བ། བྱས་ཙང་ཁོ་རང་ཚོ་ལབ་པ་དེ་ལ་ངས་ལན་ག་རེ་བསྐྱོན་ཡིན་ཟེར་ན། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཞིག་འདུག་ག་ཟེར་ནས། འདིའི་ནང་ལོགས་ལ་སྐད་བཀའ་མོལ་དེ་འདྲས་ཡིན་པ་ཡིན་ན། ང་འདི་ཏག་ཏག་གི་ཉན་གི་རེད་ཞུ་ཡིན། གང་ཡིན་ཟེར་འདི་ང་ཚོ་བོད་མིའི་སྤྱི་ཚོགས་དང་གཅིག་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་གཞི་གསུམ་སྒྲུབ་བསྡད་མཁན་དང་དྲང་བདེན་ལ་འགྲོ་བསྡད་མཁན་ཅིག་ཡིན་པ་སོང་ཙང་། འདི་ལ་ང་100%ཐམ་པ་རྣམ་པ་ཚོ་གསུང་དགོས་ཀྱི་མ་རེད་ཞུ་ཡོད་རེད་བ། གཞན་པའི་འདི་ཕྱི་ལོགས་ལ་འགྲོ་བའི་སྐད་ཆ་བསྡད་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་དཀའ་ལས་དེ་མང་པོ་ཞིག་ད་ལྟ་སྤྱི་ཚོགས་འདི་གི་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་པ་ཡོད་རེད། འདི་འཕྲད་པ་དེ་ག་འདྲ་རེད་ཟེར་ན། ད་ལྟ་ཁྲིམས་དཔོན་བཙན་བཟུང་བ་གསུམ་འདི་གི་ཆེད་དུ་ལ་ང་ཚོ་འཕྲད་ཡོད་རེད་བ། བྱས་ཙང་ད་ད་ལྟ་དེ་ཉེ་ཆར་དེ་ག་ཚོད་སྤེན་པ་ཚེ་རིང་གི་ཨིན་ཊར་བིའུ་ཞིག་ནང་ག་ལབ་འདུག་ཟེར་ན། ད་ང་རང་ཚོ་བཅའ་ཁྲིམས་འདི་ཨ་ནི་ག་ཚོད་སྤྱི་འཐུས་ཀྱིས་བཟོས་གནང་དགོས་རེད་གསུངས་འདུག་འདི་བྱས་ཙང་དེ་འདྲ་ཡིན་པ་ཡིན། ཁོ་རང་གིས་ད་རང་སོ་སོ་གི་ལས་ཀ་ལ་རང་སོ་སོ་གི་ནོར་འཁྲུལ་ཡིན་པ་ཁོ་རང་གིས་ད་ཁས་ལེན་གྱི་འདུག་བ། བྱས་ཙང་སྔས་མ་ང་ཚོ་ད་ལྟ་ཡིག་ཆ་ཨང་39འདི་ཨ་ནི་སྤྱི་འཐུས་སྐབས་16གི་སྤྱི་འཐུས་བཙན་པོ་གསུམ་ཆ་གཉིས་ཀྱིས་བཞག་བཞག་པའི་གི་ཨ་ནི་དེ་འགྲོ་ཕྱོགས་ཡིན་པ་སོང་ཙང་། ཨ་ནི་ཁོ་རང་ཚོ་གསུམ་གོང་བུ་ལ་བཏང་ཡོད་རེད། ཁོ་རང་ཚོ་གསུམ་གྱིས་ཨ་ནི་གསར་འགོད་གསལ་བསྒྲགས་བྱས་ནས་ད་ལྟ་བསོད་ནམས་ནོར་བུ་བདག་པོ་ཁོ་རང་གིས་ད་ད་རེས་ནས་ཕྱིན་ཆད་ང་ཚོ་ལས་མཚམས་བཞག་གི་ཡིན། ཁོ་རང་གིས་དེ་འདྲ་ཞིག་ཁོ་རང་གིས་གསུངས་སོང་ཨ། འདི་བྱས་དེ་ལ་འོ་ཟེར་གི་ད་ལྟ་དེ་ཀརྨ་དགྲ་འདུལ་ལགས་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཡར་ལངས་ཟེར་ན་ལངས་གི་མ་བསྡད་ཟེར་ན་བསྡད་གི། ཁོ་རང་ཚོ་གསུམ་གྱིས་ད་ག་ཚོད་རི་ཛའིན་སྤྲད་པ་རེད་བ། འདི་རྗེས་ལ་ཨ་ནི་ཡང་ཁོ་རང་ཚོ་སྐད་བཏང་མཁན་ཡོད་མ་རེད། སྐད་གང་བྱེད་མཁན་ཡོད་མ་རེད། མི་འོ་ཟེར་ལ་ཡང་ཁོ་ཚོ་རྩེད་མོ་དབང་ཡོད་བྱས་བྱས་ནས་བསྡད་ཡོད་རེད་བ། ད་ལྟ་ཚུགས་པ་བསྡད་ཡོད་རེད་བ། ད་གཉིས་འདི་འགྲོ་བ་འདི་རྒན་ཡོལ་ལ་འགྲོ་བ་འདི་ང་རང་ཚོ་ཁྲིམས་མཐུན་དང་མཐུན་པའི་རྒན་ཡོལ་འགྲོ་བ་ཞིག་དུས་ནམ་ཡང་ཡིན་ན་བརྩི་གི་མེད། དེ་རྣམ་པ་ཚོ་བརྩི་གི་མདོག་ཁ་པོ་མ་རེད་རེད་བ། བྱས་ཙང་ཡིན་ན་ད་ག་འདྲ་ངས་ད་ལྟ་ཞུ་ཡས་དེ་ག་རེ་ཡིན་ཟེར་ན། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དང་དྲང་བདེན་གྱི་མཉམ་དུ་འགྲོ་མཁན་ལ་ཨ་ནི་པེ་ཤར་མང་པོ་ཞིག་དར་ནག་ཚོགས་པ་དང་བརྒྱུད་བྱས་བྱས་ནས་ད་ལྟ་ལས་ཐོག་ལ་ཡོད་བསྡད་པའི་གི་ཕྱག་ལས་གནང་བསྡད་མཁན་མང་པོ་ཞིག་དང་དེ་མཚམས་འཇོག་གནང་རོགས་གནང་ཟེར་ངས་ཞུས་གནང་གི་ཡོད་རེད་བ། བྱས་ཙང་ད་ང་རང་ཚོ་ཆུ་མ་ཡོང་གོང་དུ་ལ་རགས་དང་རྐྱེན་མ་ཡོང་གོང་དུ་ལ་ང་རང་ཚོ་བཟློག་པ་ཟེར་ཡོད་རེད་བ། སྔོན་ལ་ངས་ཞུས་གནང་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་རྣམ་པ་ཚོ་ཚང་མ་རེད་བ། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞི་གསུམ་གྱི་བཀའ་མོལ་གནང་མཁན་འདུག་ན་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ། དེ་མེད་པ་ཡིན་པ་ཡིན་ན་ཨ་ནི་ཚུར་ལ་གནམ་གང་མ་བརྩིས་ན་ཕར་ཚེ་བ་ཞིག་བརྩི་དགོས་དོན་ཡོད་མ་རེད་ཞུ་ཡས། བཀྲ་ཤིས་བདེ་ལེགས། ཉམས་པ་སླར་གསོ་རྒྱལ་ལོ། བོད་རྒྱལ་ལོ། དྲང་བདེན་རྒྱལ་ལོ། ཨ་ནི་ད་ལྟ་དེ་ག་རེ་ཟེར་ཨ་སི་ཀྲེ་ལི་ཡ་ནང་ལ་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཁོ་རང་ལ་དེ་འདྲ་ཞིག་ཕོན་ཞིག་འབྱོར་འདུག་ག་འོ་ད་ཁོ་རང་ལ་འོ་དཀའ་ངལ་ད་དཀའ་ངལ་ད་ག་འཕྲད་ཡོད་མ། ཁོ་རང་ལ་དཀའ་ངལ་ད་ག་བྱུང་ཡོད་ས་མ་རེད། ཁོ་རང་ལ་བཀའ་འདྲི་བསྐོར་འདུག་ག་འོ་དེ་འདྲའི་ནང་བཞིན་ཅིག་ང་རང་ལ་བྱུང་སོང་བ། བྱས་ཙང་ངས་ཁོ་རང་གི་སྐད་ཆ་དེ་ལ་གང་ག་ལ་རྒྱབ་སྐྱོར་ཡོད། རྗེས་སུ་ཡི་རང་ཡོད། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡོད། བཀྲ་ཤིས་བདེ་ལེགས། དྲང་བདེན་རྒྱལ་ལོ། བོད་རྒྱལ་ལོ། ཉམས་པ་སླར་གསོ་རྒྱལ་ལོ། བཀྲ་ཤིས་བདེ་ལེགས་ལོ།